དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨ་མི་རི་ཀའི་ནང་བཞུགས་ཞག་ལོ་གཅིག་རིང་གནང་ཞིང་། ད་ཆ་རྒྱ་གར་དུ་ཕྱིར་ཕེབས་གནང་མིན་ཐད་མང་ཚོགས་ཀྱི་ཁྲོད་བློ་འཚབ་དང་གླེང་སློང་ཆེན་པོ་ཞུ་ཡུལ་གྱི་གནད་དོན་ཞིག་ཏུ་གྱུར་ཡོད། གླེང་སློང་དེ་དག་གི་ནང་དཀྲོག་གཏམ་གྱི་རིགས་གང་བྱུང་སྤེལ་གྱི་ཡོད་པ་དེ་དག་སེལ་ཐབས་དགོས་པའི་དགོངས་ཚུལ་གནང་མཁན་མི་ཉུང་བ་ཞིག་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་གནད་དོན་འདི་དང་དེ་མིན་གྱི་གནད་དོན་ཁག་ཅིག་གི་ཐོག་གླེང་མོལ་ཞུ་གི་ཡིན། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་སླར་ཡང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཁུངས་སུ་ཆེད་ཕེབས་ཀྱིས་ཨ་ནི་བཅར་འདྲི་གོ་སྐབས་གནང་བ་ངས་ཐུགས་རྗེ་ཆེ་ཞུ་གི། བཀྲ་ཤིས་བདེ་ལེགས་རིན་པོ་ཆེ། རིན་པོ་ཆེ་ད་ལོ་གཅིག་རིང་ག་ལ་ཡ་ཨ་མི་རི་ཀའི་ནང་བཞུགས་ཞག་གཙོ་བོ་གཅིག་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ཡ་དང་དེ་འདྲས་འདི་ག་འདྲས་བྱུང་གནང་ཡོད་ན། གྲུབ་འབྲས་སྐུ་གཟུགས་གནས་བབ་ག་འདྲས་ཡོད་ན། སྤྱིར་བཏང་གི་ད་ང་རང་འདི་རྒྱ་གར་ལ་ཡ་ཡོད་པའི་སྐབས་ལ་ཡ་ཨ་ནི་ད་ཅིག་ཁྲག་ཤེད་འཕར་ཡག་བཟོ་འདྲ་དང་ཨ་ནི་ད་ནང་བཞིན་གྱི་ཅིག་དེ་མ་ཡིན་པའི་ཅིག་ཡང་ཅིག་ཙག་ཙིག་ཁ་ཤས་རུ་རེད། ཆུང་ཙག་རུ་དེ་འདྲ་ཁ་ཤས་ན་ཡག་ཡོད་རེད། ཨ་ནི་བྱས་ཙང་དེའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་ཡ་བརྟག་དཔྱད་པའི་མཐིལ་ཕྱིན་པ་རུ་བྱས་པ་ཡིན་ན་ཡག་པོ་མ་འགྲོ་བསམ། དེ་འདྲའི་རུ་དྲན་པ་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་འཇར་མ་ནི་ལ་ཡ་ན་ནིང་འགྲོ་སྐབས་ལ་ཡ་སྨན་ཁང་ཅིག་ནང་བརྟག་དཔྱད་བྱ་ཕྱིན་པ་ཡིན། ད་དེ་ཅིག་ཁྱོད་རང་གི་ད་ཅིག་མིད་པའི་ནང་དུ་བ་ཅིག་ཏོག་ཙམ་གནས་ཚུལ་རུ་ཡོད་ས་རེད། སྐབས་དེ་དུས་ས་ན་ཁོ་ཚོས་བརྟག་དཔྱད་སྟབས་བདེ་བྱས་པ་ཡིན། རྗེས་མ་སྟབས་བདེ་བརྟག་དཔྱད་དེ་དཔེ་ཡག་པོ་བྱེད་དགོས་ས་རེད་ཅེས་བྱས་དེ་འདྲའི་བཤད་མཁན་རུ་བྱུང་སོང་། བྱས་ཙང་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཕྱོགས་གཅིག་ནས་ཨ་མི་རི་ཀ་ལ་ཡ་ཅིག་གཟུགས་པོའི་གི་བརྟག་དཔྱད་དེ་ག་དེ་མཐིལ་ཕྱིན་པ་བྱེད་ཡག་ཅིག་དང་། ཨ་ནི་ཕྱོགས་གཉིས་ནས་ཨ་ནི་ད་ཅིག་ཕ་གིའི་རྒྱ་གར་ལ་ཡ་ད་ལོ་18་བསྡད་བྱས་དམིགས་བསལ་གྱི་ད་ཅིག་གུང་སེང་རུ་གས་བྱུང་ཡོད་མ་རེད། ཨ་ནི་ད་ནང་བཞིན་གྱི་ད་ཅིག་ནམ་རྒྱུན་ནས་ཕྱི་ནང་གི་གནས་ཚུལ་འདྲ་མིན་མང་པོ་ཅིག་ལ་ཡ་གདོང་ལེན་རུ་བྱེད་བྱས་བསྡད་དགོས་ཡོད་ཙང་། ཨ་ནི་ལུས་སེམས་གཉིས་ཀའི་ཐོག་ལ་ཡ་ད་ཅིག་ཕྲན་བུ་རུ་ཅིག་ད་ཅིག་དེ་ཅིག་ག་རེ་ཞུ་དགོས་ད་དཀའ་ངལ་ཡོད་བསྡད་པ་རུ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེ་ཅིག་གུང་སེང་བཟོ་འདྲ་བྱས། ཨ་ནི་ཅིག་ལུས་སེམས་ངལ་གསོ་བའི་གོ་སྐབས་རུ་ཞིག་ལེན་བྱས་འདུག་ཅིག་རྒྱུན་རིང་ཙམ་འདུག་བསྡད་པ་རེད། ད་ལྟ་སྐུའི་གི་སྙུང་གཞི་གསུང་དུས་ཙམ་པ་ཨ་མི་རི་ཀའི་ནང་ཚུར་ཕེབས་བྱས་ད་སྐུའི་གི་སྙུང་གཞི་དཔེ་སིང་ཐང་ཐད་ཡོད་ན་ག་འདྲ་ཡིན་ན། ང་ཚོ་ཨ་མི་རི་ཀའི་གི་སྨན་ཁང་ཆེ་དེ་ལ་ཡང་བརྟག་དཔྱད་བྱས་པ་ཡིན། བརྟག་དཔྱད་བྱེད་དུས་ཙམ་དམིགས་བསལ་གྱི་ན་ཚ་སྡུག་རུ་དེ་འདྲ་གང་ཡང་མི་འདུག་ཨ་ནི་ཅིག་ཡང་དེ་གཅིན་སྙིའི་ན་ཚ་དེ་ཏོག་ཙམ་ཉེན་ཁ་རུ་འདུག་བྱས་ཙང་དེ་གཟུགས་པོ་ལ་ཡང་སྦྱོང་བརྡར་བྱེད་ཡག་དང་། ཨ་ནི་ཅིག་ནམ་རྒྱུན་གྱི་བཟའ་བཅའ་དེ་གི་དེ་ཨ་ནི་གཟབ་གཟབ་བྱེད་དགོས་འདུག་ཟེར་བ་བྱས་བྱས། ཨ་ནི་ད་དུང་མུ་མཐུད་བྱས་ང་ཚོས་ཅིག་ཡང་སྙིང་གི་ཐོག་ལ་ཡང་ཕྲན་བུ་རུ་ཅིག་དོགས་གཞི་རུ་ཅིག་བས་ན་ཡང་དེ་མུ་མཐུད་ནས་ད་ཁོ་བརྟག་དཔྱད་རུ་བྱས་བྱས་འགྲོ་བསྡད་ཡག་གནས་སྟངས་རུ་འདུག་ཟེར་ཡིན། ལགས་ལགས། དེ་ཡིན་དུས་ད་ཡང་མི་མང་ཚོགས་ཀྱི་འདི་སེམས་པ་ག་རིན་པོ་ཆེ་སྤྱིར་བཏང་གི་ཡང་སྐུ་གཟུགས་ཀྱི་གནས་བབ་ཡང་ཛ་དྲག་རེད་པ་དང་དེ་འདྲ་ག་གེ་ཡོད་མ་རེད་པ། ག་འདྲ། དམིགས་བསལ་གྱི་ཛ་དྲག་དང་འགན་ཅན་དེ་འདྲ་གང་ཡང་མི་འདུག་ལགས་ལགས། རིན་པོ་ཆེ་ད་ད་ལྟ་ཞུས་ནང་བཞིན་ལོ་གཅིག་ལྷག་ཙམ་ད་ཨ་མི་རི་ཀ་ནང་བཞུགས་གདན་འཇགས་པ་རེད། ཐོག་མར་ད་རིན་པོ་ཆེ་ཕར་ཕེབས་ཡག་གཅིག་ནས་མགྱོགས་པོ་ཕེབས་མཁན་སོང་། སྤྱི་ཟླ་3་པའི་ནང་ལ་རིན་པོ་ཆེ་ཊོ་རོན་ཊོ་ཕ་གིར་ཕེབས་པའི་སྒང་ལ་ཡ། ད་ལོ་ཊོ་རོན་ཊོ་ཕ་གིར་ཕེབས་པའི་སྒང་ལ་ཡ་རྒྱ་གར་ཕར་ཕེབས་ཡག་གི་དགོངས་བཞེས་གནང་གི་འདི་ཞིག་བཀའ་གནང་ཤག་ལ། ཨ་ནི་ཡང་ཞབས་གྲས་རེ་གཅིག་གིས་རིན་པོ་ཆེ་ཕར་ཕེབས་ཀྱི་རེད་གསུངས་ཤག་ད་ཆ་ལོ་གཅིག་ཅིག་ཐལ་ཚར་དུས་ཙམ་པ་སྤྱི་ཚོགས་ཁྲོད་ལ་རང་བཞིན་གྱིས་དེའི་ཐོག་ལ་ཡ་ཅིག་བློ་འཚབ་གནང་མཁན་དང་། ཨ་ནི་ཡང་གླེང་སློང་གནང་མཁན། ད་ནང་བཞིན་ཡང་བོད་པའི་སྤྱི་ཚོགས་ལས་གཞན་པའི་ཨ་ནི་སྒྲིག་འཛུགས་དང་གཞུང་འདི་འདྲས་ཀྱིས་ཅིག་དེའི་ཐོག་ལ་ཡ་དགོངས་ཚུལ་གསུང་མཁན་དེ་འདྲ་ཡོད། ད་རིན་པོ་ཆེ་ངས་ཐད་ཀར་བཀའ་འདྲི་ཅིག་ཞུས་པ་ཡིན་ན། ད་ལྟ་རྒྱ་གར་ཕར་རིགས་གཅིག་གི་སྤྱི་ཚོགས་ནང་ལ་དཀྲོག་གཏམ་ཡོད་པ་དེ་རིན་པོ་ཆེ་རྒྱ་གར་ནང་ལ་ཕེབས་ཀྱི་མ་རེད་གསུང་ཡ་དེ་འདྲ། རིགས་གཅིག་གིས་ད་རིན་པོ་ཆེ་རྒྱ་གར་ཕེབས་ཀྱི་རེད་གསུང་ཡ་དེ་འདྲ། གང་ལྟར་འདི་ཕྱི་ལོགས་ཀྱི་དཀྲོག་གཏམ་ཅིག་རེད། ད་དེ་རིང་དངོས་སུ་རིན་པོ་ཆེ་བཅར་འདྲི་ཞུ་བ་གོ་སྐབས་བྱུང་བ་ཡིན་ཙང་། རིན་པོ་ཆེ་རྒྱ་གར་ཕར་ཕྱིར་ཕེབས་གནང་ཡག་གི་གནད་དོན་ཐོག་ལ་ཡ་དགོངས་བཞེས་ག་རེ་གནང་གི་ཡོད་ན། གནང་། ད་སྤྱིར་བཏང་གི་རྒྱ་གར་ལ་ཕར་འགྲོ་ཡག་གི་ཐོག་ལ་ཡ་དམིགས་བསལ་གྱི་ང་རང་ངོས་ནས་དེ་ལ་ཡ་ག་རེ་ཞུ་རེད་ཅིག་འགྲོ་མ་འགྲོ་གི་དོགས་པ་ཐེ་ཚོམ་ཟེར་གྱི་མེད། འགྲོ་ཡག་རང་མ་གཏོགས་པའི་དེ་ལ་ཡ་ཅིག་དོགས་པ་དང་ཐེ་ཚོམ་འགྲོ་མ་འགྲོ་ཟེར་ཡག་ཅིག་ཕྱི་རྟེན་རྒྱག་གི་མེད། ད་འདི་སྤྱི་བཏང་གི་རྒྱ་གར་དེ་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཁོང་གིས་ད་second home གསུངས་པ་རེད་པས། ད་ཅིག་ཁྱིམ་གཞིས་གཉིས་པ་འདྲ་པོ་འདུག་ཆགས་ན་ཆགས་བསྡད་ཡོད་རེད། ང་ཚོའི་བོད་པ་བཙན་བྱོལ་བའི་གི་ཅིག་ཕ་ཡུལ་གཉིས་པ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་བོད་དང་ཧི་མ་ལ་ཡའི་གི་ད་ག་འདྲ་ཅིག་དགོན་པ་རེད། དགོན་པ་རྩ་ཆེན་དེ་ཚོ་རེད། ཨ་ནི་ད་ནང་བཞིན་གྱི་དགེ་འདུན་སྡེ། ཨ་ནི་ད་ནང་བཞིན་གྱི་ང་ཚོའི་གི་བོད་པའི་གི་ད་བཙན་བྱོལ་གྱི་སྒྲིག་འཛུགས་ད་ཚང་མ་ལོ་ཕ་གིར་ཡོད་བསྡད་པ་ཅིག་ཨ་ནི་ད་ནང་བཞིན་གྱི་རྒྱ་གར་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཡིན་བསྡད་པ། ཨ་ནི་ད་ནང་བཞིན་གྱི་ཀརྨ་པ་ལ་མཚོན་པ་ཡིན་མིན་ན་ད་ཅིག་ཀརྨ་པའི་ཆོས་ཀྱི་གདན་ས་གཙོ་བོ་དེ་ཨ་ནི་ཕ་གིར་རྒྱ་གར་ཡོད་བསྡད་པ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཕར་འགྲོ་ཡག་ལ་ཡ་དེའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་ཅིག་དོགས་པ་ཐེ་ཚོམ་རུ་ཅིག་མི་དགོས་ཡག་རུ་ཅིག་ད་ཡིན་པས་ནས་ཅིག་མཁྱེན་གསལ་རུ་རེད། ད་ཅིག་རྒྱ་གར་ལ་ཡ་ལོ་18བསྡད་པ་རེད། དེའི་ནང་ལོགས་ལ་ཅིག་གནས་ཚུལ་ཅིག་འདྲ་མིན་མང་པོ་བྱུང་བ་རེད། གནས་ཚུལ་འདྲ་མིན་མང་པོ་བྱུང་མིན་ལ་མ་ལྟོས་པ། གང་ལྟར་ཅིག་ག་རེ་ཞུ་དགོས་རེད། ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་ལ་ད་ནང་བཞིན་ང་ཚོའི་གི་བོད་གཞུང་གི་འདི་འདྲ་གི་ཐུགས་ཁུར། ལྷག་པར་དུ་ཅིག་རྒྱ་གར་གཞུང་གི་ངོས་ནས་ཡིན་ན་ཡང་ཅིག་འདས་པའི་གི་ད་ལོ་ཁ་ཤས་ནང་ལོགས་ལ་ཡང་ད་ཅིག་ག་རེ་ཞུ་དགོས་རེད། དགོངས་པ་ཆེ་བཞེས་གནང་བྱས་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་རང་དབང་དང་ད་ནང་བཞིན་གྱི་གནད་དོན་ལ་ཡང་ཅིག་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། དེ་རིང་ཡིན་དུས་ད་རེས་ཕར་ཅིག་ཁ་སང་སྔོན་མ་བྱས་པ་ཡིན་ན་སྤྱི་ཟླ་6པའི་གི་ཟླ་མཇུག་ལ་ཡང་ཕར་འགྲོ་ཡག་རུ་ཅིག་གི་བཤད་པ་རེད། ད་ཡིན་པ་ཡིན་ནའི་ཅིག་གི་ཕར་མ་འགྲོ་གོང་ལ་ཡང་ཕར་འགྲོ་ཡག་དེ་མགྱོགས་པོ་འགྲོ་ཐུབ་ཡག་ཅིག་བྱས། ཨ་ནི་མ་འགྲོ་གོང་ལ་ཡང་ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་ཅིག་བཀའ་མོལ་ཅིག་གསལ་པོ་རུ་ཅིག་བཀའ་མོལ་ལྷུག་པོ་རུ་བྱུང་ན་དེ་འདྲས་རུ་དྲན་སོང་། ཡང་ག་རེ་ཟེར་ན་ཡང་ང་ཕྱི་རྒྱལ་ལ་ཡང་རྒྱུན་རིང་པོ་བསྡད་ཙང་ད་གིན་གསུངས་པ་ནང་བཞིན་ཅིག་དཀྲོག་གཏམ་དང་འུར་གཏམ་དང་མང་པོ་ཞེ་པོ་ཅིག་དཔེར་ན་དཀྲོག་གཏམ་གཅིག་གི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་ཀརྨ་པ་སྐུ་འཁོར་ལྷན་རྒྱས་ཨ་ནི་རྒྱ་གར་ལ་ཕེབས་བྱས་རྒྱ་གར་ཐེངས་མ་གཉིས་ཙམ་ཕེབས་བྱས་ཚུར་ཕྱིར་ལོག་བྱས་པ་ཟེར་དེ་འདྲས་བཤད་ཀྱི་འདུག་དེ་འདྲས་གང་ཡང་ཡོད་མ་རེད། ཡོད་མ་རེད། རྩ་ནས་འགྲོ་མྱོང་ཡོད་མ་རེད་པ། ཨ་ནི་ཅིག་དཀྲོག་གཏམ་འདྲ་མི་འདྲ་བཤད་མཁན་རེད་པ། དེ་འདྲས་ད་ཅིག་འདི་ནས་ཕར་ཨ་མི་རི་ཀ་ནས་ཕར་རྒྱ་ནག་ལོག་འགྲོ་གི་རེད་ཟེར། ག་རེ་ཟེར་ན་ལོ་གཅིག་གི་སྔོན་ལ་ཡ་ཅིག་ངའི་ཅིག་ཕ་མ་ཅིག་མགྱོགས་པོ་ཅིག་ལོ་གཉིས་གསུམ་ནང་ཐུག་ཡག་བྱུང་ན་ཟེར་བ་དེ་འདྲ་ཅིག་སྐད་ཆ་བཤད་པ་རེད། ཅིག་དེའི་འགྲོ་རུ་བཏང་བྱས་ཕར་ཅིག་རྒྱ་ནག་ལོག་འགྲོ་རེད་ཟེར་དེ་འདྲས་ཀྱི་དཀྲོག་གཏམ་འུར་གཏམ་བཤད་མཁན་རུ་བྱུང་ཡོད་ཟེར། བྱས་ཙང་དེ་གས་དེ་ཡང་གནས་ཚུལ་འདི་གི་དེར་པའི་གསལ་བཤད་རུ་བྱས་བྱས། ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་བཀའ་མོལ་ལྷུག་པོ་རུ་བྱུང་ན། ཨ་ནི་འདི་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་པ་རུ་འདུག་ཟེར་ཡིན། ཨ་ནི་འདི་བཀའ་མོལ་དེ་གསལ་པོ་རུ་བྱུང་། ཨ་ནི་ད་ཅིག་ཡག་པོ་རུ་བྱུང་བ་ཡིན་མིན་ན་ཨ་ནི་ག་ལ་ཕར་འགྲོ་ཆོག་ཆོག་རུ་འདུག་ཟེར་ཡིན། ད་ལྟ་རྒྱ་གར་གཞུང་དང་བཀའ་མོལ་གནང་བར་ཁོང་ཚོས་རྒྱ་གར་གཞུང་གི་ཡ་ལན་གནང་སྟངས་ཅིག་ག་འདྲ་ཡོད་ན། རྒྱ་གར་གཞུང་གི་ཐོག་ནས་ཅིག་ཡ་ལན་གནང་སྟངས་ཡག་ཐག་ཆོད་འདུག་ད་དུང་ཡིན་ནའི་ཅིག་མུ་མཐུད་ནས་ཅིག་བཀའ་མོལ་རུ་དེ་གསལ་པོ་ཡག་པོ་བྱུང་བ་ཡིན་མིན་ན་ཨ་ནི་རང་གཞན་གཉིས་ཀ་བློ་བདེ་པོ་བྱུང་རུ་བ། ཨ་ནི་དེ་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་པ་ཡིན། བྱེད་དུས་རིན་པོ་ཆེ་ད་ལྟ་འདི་གང་རིན་པོ་ཆེ་གསུངས་པ་རེད། ད་ག་ད་ཕར་ཕེབས་ཡག་བརྒྱ་ཆ་100ཕེབས་ཀྱི་ཡིན། ཡིན་པ་ནས་ད་ཕེབས་ཕྱོགས་འདི་རྒྱ་གར་གཞུང་དང་བཀའ་མོལ་གནང་བྱས་ཕར་ཕེབས་ཀྱི་ཡིན་གསུངས། རིན་པོ་ཆེ་རྒྱ་གར་གཞུང་གིས་ཡང་བར་སྐབས་ད་ལྟ་བཀའ་གནང་སོང་། ལོ་ཁ་ཤས་ཅིག་གོང་ནས་ཅིག་རིན་པོ་ཆེ་ཐོག་ལ་ད་དེ་སྔ་ཐོག་མར་རིན་པོ་ཆེ་ཚུར་བོད་ནས་བྲོས་བྱོལ་ཕེབས་པའི་སྐབས་ཀྱི་གནས་སྟངས་དང་ད་ལྟ་བསྡུར་ཡིན་ན་ཡང་ཅིག་ཁྱད་པར་ཅིག་ཆེན་པོ་ཕྱིན་མེད་འགྲོ་བསམ་སོང་ཅིག་ད་ཁྱད་པར་མང་ད་ཅིག་ག་ལ་གང་འཚམ་མང་པོ་རུ་ཕྱིན་པ་རེད། ཨ་ནི་ད་ཅིག་ག་རེ་ཞུ་རེད། ཕྱོགས་གཅིག་ནས་ད་སྔོན་མ་དང་པོ་ད་བར་ད་དཀའ་ངལ་ཞེ་པོ་བྱུང་བ་རེད། ཨ་ནི་ད་ཅིག་ཕལ་ཆེར་ཅིག་ཚང་མས་མཁྱེན་གསལ་རེད་པ་རེད། ད་དཀའ་ངལ་མང་པོ་བྱུང་བ་རེད། ཅིག་རྒྱ་མིས་བཏང་བཞག་པ་རེད་ཟེར་ཡ་རོ་པ་ད་དེ་འདྲས་ཀྱི་ཐོག་ནས་སྒྲོ་བཏགས་རོ་མང་པོ་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་བ་རེད། ད་ཡིན་པས་ད་ལྟའི་ཆ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ང་ཚོ་ཅིག་རྒྱ་གར་གཞུང་ལ་ཡ་ཐད་ཀར་ཅིག་མཐོ་རིམ་གྱི་མི་སྣ་དེ་ཚོ་ལ་ཡང་འབྲེལ་བ་བྱེད་ཡ་རོ་གོ་སྐབས་རེ་བྱུང་། ཨ་ནི་ང་ཚོའི་གི་གནས་སྟངས་ག་རེ་ཡིན་པ་དེ་ཕར་ཐད་ཀར་གསལ་བཤད་ཞུ་ཡ་རོ་དེ་འདྲའི་གོ་སྐབས་ཡོད་པ་ཡིན་ཙང་དེའི་ཐོག་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་པའི་བཟོ་འདྲ་ཅིག་སྔོན་མ་ཡིན་ན་ཅིག་དམའ་རིམ་གྱི་ལས་བྱེད་དེ་ཚོ་ལ་ཡང་འབྲེལ་བ་བྱས་པ་མ་གཏོགས་པའི་མཐོ་རིམ་གྱི་ལས་བྱེད་དེ་གི་དེ་ལ་ཐད་ཀར་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ཨ་ནི་ད་དམའ་རིམ་གྱི་ལས་བྱེད་འདི་གི་དེ་ཅིག་ཁོ་ཚོ་ལ་གསལ་བཤད་ག་ཚོད་བརྒྱབ་ནས་ཞེ་དྲག་རང་ཅིག་དོན་དག་ངོ་མའི་ཐོག་ལ་ཡ་འགྱུར་བ་འགྲོ་ཡ་ཞེ་དྲག་མེད་བསྡད་མཁན་རེད། དེ་འདྲའི་གནས་སྟངས་ཡོང་གི་འདུག་རིན་པོ་ཆེ་ད་ངས་འདིའི་ཐོག་ལ་ཡ་དྲི་བ་མཐའ་མ་ཅིག་ཕུལ་གྱི་ཡིན། བཀའ་འདྲི་ཞུ་ཡ་དེ་ད་ད་ལྟ་ཕར་ཕེབས་མཁན་གྱི་བཀའ་གནང་སོང་། ཡིན་དུས་ད་ལྟ་རྒྱ་གར་གཞུང་དང་བཀའ་མོལ་གནང་བཞིན་པ་རེད་འདུག་ཡིན་དུས་ཙམ་པ་ཅིག་དུས་ཚོད་ཅིག་གི་ཚོད་དཔག་ཅིག་གནང་བ་ཡིན་ན་ག་དུས་ཅིག་ཕར་ཕེབས་ཐུབ་ཡག་གི་ཐུགས་རེ་གནང་གི་ཡོད་ན། སྤྱིར་བཏང་གི་ད་དུས་ཚོད་དེ་ད་ལྟ་ཏན་ཏན་ཞུ་ཐུབ་ཡག་རུ་གང་ཡང་མི་འདུག་ད་ཡིན་པས་ན་སྤྱི་ཟླ་11ནང་ལོགས་ལ་ཡ་ཕ་གིའི་ང་ཚོའི་གི་ང་ཚོའི་བོད་གཞུང་གི་ང་ཚོའི་རང་གཞུང་གི་གོ་སྒྲིག་གནང་བྱས་ཕ་གིའི་བླ་ཆེན་གྱི་ཚོགས་འདུ་དེ་འདྲ་ཚུགས་གནང་ཡོད་ཟེར་དགོངས་ཚོགས་གནང་གི་ཡོད་པ་འདྲ། དེའི་ཐོག་ད་ཡིན་གཅིག་མིན་གཅིག་ཕལ་ཆེར་འགྲོ་དགོས་ཡག་རུ་ཅིག་གཞུང་གིས་དེ་འདྲ་བཀའ་གནང་གི་འདུག་ལ། སྐུ་མདུན་གྱིས་དེ་འདྲ་ཅིག་དགོངས་བཞེས་གནང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་གལ་སྲིད་ཕྱིར་འཐེན་བྱས་པ་ཡིན་ན་སྐབས་དེ་དུས་ཙང་ནས་ད་མ་གཞི་སྤྱི་ཟླ་11ནང་ལོགས་ལ་ཕ་གིའི་ཊོ་རོན་ཊོ་ལ་ཅིག་ང་ཚོགས་འདུ་ཆེན་པོ་ཅིག་ལ་ཡང་འགྲོ་ཡ་རུ་ཅིག་ཡོད། ད་ག་ནང་བཞིན་ང་ཚོ་དེ་རྡ་རམ་ས་ལ་ལ་ཡ་བླ་ཆེན་གྱི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ངེས་པར་དུ་བཅར་དགོས་ཡ་བཟོ་འདྲ་ཆགས་བསྡད་འདུག་བྱས་ཙང་དེ་དུས་ཙང་ནས་ཅིག་འགྲོ་ཐུབ་ན་བསམ་འདུག་སྤྱི་ཟླ་11མ་འགྱངས་པར་ཕ་གིར་ཕེབས་གནང་ཐུབ་ཡ། ད་དེ་དུས་ཕར་ཕེབས་གནང་བའི་སྐབས་ལ་ཡ་ཅིག་རྒྱ་གར་ཕར་ཕྱིར་ལོག་གནང་ཡ་བཟོ་འདྲ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ཡང་ཚུར་དུ་ཕར་དེ་སྔ་ནང་བཞིན་བྱས་ཕར་བཞུགས་གདན་འཇགས་ཡ་དགོངས་པ་བཞེས་གནང་གི་ཡོད་ན་ག་འདྲ་ཡིན་ན། ད་སྤྱིར་བཏང་གི་ནམ་རྒྱུན་ནས་ག་རེ་ཞུ་རེད། ད་ང་རང་གི་བསམ་བློ་བཏང་སྟངས་ག་རེ་ཟེར་ན་ཅིག་རྒྱ་གར་དེ་ང་ཚོའི་ཅིག་ང་རང་སྒེར་ངོས་ནས་བཤད་པ་ཡིན་ན་ཅིག་ཧེཌ་ཀོ་ཊར་འདྲ་པོ་ཅིག་ཅིག་ལས་ཁུངས་ཨ་མ་ཟེར་ན་འདྲ་འདུག་བསྟི་གནས་འདྲ་པོ་དེ་རྒྱ་གར་ཡིན་བསམ་པ་འདྲ་པོ་ཅིག་ད་ཡིན་ན་ཡང་ཅིག་ད་ཅིག་སྤྱིར་གྱི་ད་ཅིག་ཀརྨ་པ་སྐུ་ཐོག་གོང་མ་ནས་ད་ཅིག་འཛམ་གླིང་ཤར་ནུབ་ག་ས་ག་ལ་ཡ་ཕེབས་བྱས་ཨ་ནི་ཆོས་ཀྱི་འབྲེལ་བ་རྒྱ་ཆེན་པོ་གནང་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ཨ་ནི་འཛམ་གླིང་ག་ས་ག་ལ་འགྲོ་དགོས་ཡ་རེད་པ་ཅིག་དེ་ནས་ཡིན་དུས་ཙང་ནས་ད་ཅིག་ཕར་འགྲོ་ཚུར་འོང་དེ་ག་དེ་ཅིག་ག་རེ་ཞུ་ད་ཅིག་ཕར་འགྲོ་ཚུར་འོང་ད་ཅིག་འགྲོ་འདུག་གི་རང་དབང་རེད་པ་དེ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད་ཤག་ད་ལྟ་ཕེབས་ཕྱོགས་ཀྱི་རང་དབང་གསུང་དུས། དེ་སྔ་ཡིན་ན་འབྲས་ལྗོངས་ལ་ཕེབས་ན་ཕེབས་ཡག་གོ་སྐབས་ཕུལ་གྱི་ཡོད་མ་རེད། བར་སྐབས་རྒྱ་གར་གཞུང་གིས་ད་ལྟ་འབྲས་ལྗོངས་ཀྱི་མངའ་སྡེའི་ནང་ལོགས་ཀྱི་གྲོས་ཚོགས་དང་དེ་འདྲའི་འཐུས་མི་དེ་འདྲས་ཀྱིས་རྒྱ་གར་གཞུང་ལ་ཡང་སྙན་ཞུ་བརྒྱབ་རྗེས་འབྲས་ལྗོངས་ལ་ཕེབས་ཆོག་གི་ཡོད། ད་ཡང་བྱེས་ཀྱི་གདན་ས་དེ་ག་གསུམ་དེ་རུ་འདིར་ཡང་ཕེབས་ཡག་དེ་སྐུ་ངལ་ཆེ་བ་རེད་གསུངས་འདུག་འདི་གས་དེ་ཡང་ཏོག་ཙམ་ཅིག་རྒྱ་གར་གཞུང་གི་གུ་ཡངས་ཅིག་རྣམ་པ་ཅིག་ལ་གཟིགས་གནང་གི་ཡོད་ན་ག་འདྲ་ཡིན་ན། ད་དེ་གུ་ཡངས་རུ་རེད། ད་སྤྱིར་བཏང་གི་ག་རེ་ཞུ་རེད། ཕྱོགས་གཅིག་ནས་ད་རུམ་བཏེག་དེ་ལ་ཡང་ཁ་མཆུའི་གི་གནད་དོན་རུ་བྱས་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་དཀའ་ངལ་རུ་ཆགས་བསྡད་ཅིག་དེ་ནས་ཡིན་དུས་ཙང་ནས་ད་འབྲས་ལྗོངས་ལ་དམིགས་བསལ་གྱི་དེ་འདྲས་ཀྱི་དཀའ་ངལ་མེད་པ་ཡིན་ཙང་། འབྲས་ལྗོངས་ལ་ད་ཡོང་ཆོག་བྱས་བྱས་འབྲས་ལྗོངས་མི་མང་རེད། འབྲས་ལྗོངས་ཀྱི་གྲོས་ཚོགས་རེད། འབྲས་ལྗོངས་ཀྱི་ད་འཛིན་སྐྱོང་ཁོ་རང་ཚོའི་གི་བློན་ཆེན་རེད། སྤྱི་ཁྱབ་བློན་ཆེན་ལགས། སྤྱི་ཁྱབ་བློན་ཆེན་ཁོ་ཚོ་ཚང་མའི་ངོས་ནས་ཨ་ནི་སྔ་ཕྱི་བར་གསུམ་དུ་རྒྱ་གར་དབུས་གཞུང་ལ་ཡ་སྙན་ཞུ་ཐེངས་མང་རུ་ཕུལ་བ་རེད། ད་རེས་དུ་འགྲོ་ཆོག་པ་རུ་བྱུང་བ་རེད། དེ་འདྲའི་གི་གནས་ཚུལ་གོ་ཡག་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཕྱོགས་གཅིག་ནས་ཅིག་བཟང་པོའི་རྣམ་པ་རུ་ཅིག་རེད་བསམ་དྲན་གྱི་ཡོད། ད་ལོ་རྡོ་རྗེ་གདན་གྱི་སྨོན་ལམ་སྐབས་ལ་ཡ། བཀའ་བརྒྱུད་སྨོན་ལམ་སྐབས་ལ་གསུང་འཕྲིན་ཅིག་གནང་ཡོད། ད་གསུང་འཕྲིན་དེའི་ཐོག་མི་མང་པོ་ང་ཚོའི་སྐད་ཆ་བཤད་ས་དེ་མང་པོ་ཅིག་ཞེ་དྲག་ཅིག་སེམས་ནང་ལ་ཡ་ཚོར་བ་སྐྱེན་པོ་ཅིག་བྱུང་ཡ། ད་དེའི་ནང་ལ་ཡ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་སྐུ་ན་ཆུང་དུས་ནས་ད་ལྟའི་བར་དུ་ཅིག་སྡོམ་རེ་བསྐྱོན་བྱས། དེའི་ནང་ལ་ད་སྐུ་ཚེའི་ནང་ལོགས་ཀྱི་སྐུ་ངལ་དེ་འདྲ་མང་པོ་ཅིག་དང་གནད་དོན་མང་པོ་ཅིག་ལ་ཡ་གདོང་ལེན་གནང་དགོས་ཡ། གང་ལྟར་སྐུ་ན་མ་ཟིན་པའི་སྔོན་ནས་ཨ་ནི་གནས་ཚུལ་ཆེན་པོ་དེ་འདྲ་ལ་ཡ་གདོང་ལེན་གནང་དགོས་ཡ་འདི་གསུངས་པ་རེད། ད་ཟླ་བ་ཁ་ཤས་ཅིག་མ་གཏོགས་ད་འགྲོ་གི་ཡོད་མ་རེད་དེ། ཅིག་གི་མ་འོངས་པ་ད་མི་མཚན་དང་ཨ་ནི་མཚན་གནས་དང་མི་མང་པོ་ཅིག་གི་ཐོག་ནས་ཐུགས་འགན་ལྕི་པོའི་རིགས་མང་པོ་ཅིག་བཞེས་གནང་དགོས་ཀྱི་རེད་ལ། ཨ་ནི་གང་ལྟར་ཅིག་བོད་རྒྱ་ཆེའི་མང་ཚོགས་ཡིན་ནའི་དེའི་ཐོག་ལ་ཡ་རེ་བ་འདི་གནང་གི་རེད། ཡིན་དུས་ཙམ་པ་མ་འོངས་པ་མུ་མཐུད་ནས་ཐུགས་འགན་ལྕི་པོ་དེ་འདྲ་བཞེས་ཡ་ན་ཐུགས་འདུན་བརྟན་པོར་བྱེད་གནང་གི་ཡོད་ན་ག་འདྲ་ཡིན་ན། རེད། ད་སྤྱིར་བཏང་གི་ག་རེ་ཞུ་བ། ད་ཅིག་ང་ལོ་7སྐབས་ལ་ཡ་ཀརྨ་པའི་ཡང་སྲིད་ཡིན་ཟེར་དུ་གསུང་བཞིན་གནང་ར་བ། ཨ་ནི་དེ་འདྲ་ཡིན་དུས་སྤྱིར་བཏང་མི་དཀྱུས་མ་རུ་བྱ་ཅིག་གིས་ཨ་ནི་ད་ཅིག་མི་ཚེ་སྐྱེལ་ཡ་རུ་དཀྱུས་མ་བྱས་ཅིག་མི་ཚེ་སྐྱེལ་ཡ་དེ་མ་བྱུང་ར། ད་ ཀརྨ་པ་ཞིག་ཡིན་པའི་ངོས་ནས་ད་མི་ཚེ་སྐྱེལ་ཡ་བཟོ་མ་རེད་པ། ད་དེ་འདྲ་བྱེད་དགོས། ད་ཡིན་ནའི་ཀརྨ་པ་ཅིག་གི་ཅིག་མཛད་པ་འཕྲིན་ལས་ཡིན་པའི་ངོས་ནས་ཅིག་དེ་འདྲས་ཅིག་མཛད་པ་འཕྲིན་ལས་བཟོ་མ་རེད་པ། ད་ཅིག་པའི་ལས་ཀ་ལས་ཡ་ལས་ད་ཅིག་བར་ཆད་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཅིག་འགལ་རྐྱེན་མང་པོ་ཞིག་བྱུང་། དེ་ལ་ཡང་མཐུན་རྐྱེན་སྒྲུབ་མཁན་དེ་ཉུང་ཉུང་རུ་བྱས། དེ་འདྲའི་ཐོག་ནས་ད་དཀའ་ངལ་རུ་ཆེན་པོ་བྱུང་བ་རེད། དེ་ཡང་ཅིག་ལོ་ཆུང་དུས་ནས་ད་ལྟ་བར་དུ་འདུག་སེ་བྱས་བྱས་དཀའ་ངལ་མང་པོ་བྱུང་བ་རེད། ལྷག་པར་དུ་ཅིག་ད་ཀརྨ་ཀམ་ཚང་ནང་ལོགས་ལ་ཡང་ཨ་ནི་ཅིག་ཕྱོགས་ཁག་གཉིས་ཀྱི་ཟུར་ཆགས་བྱས། དེ་འདྲའི་གི་ཐོག་ནས་ད་ང་ཚོ་ཅིག་དཔེ་མི་སྲིད་པའི་ད་ཅིག་སྔར་ལོ་རྒྱུས་ཐོག་ལ་ཡང་བྱུང་མྱོང་མེད་པའི་གི་གནས་ཚུལ་ཐབས་སྐྱོ་པོ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ང་རང་ད་ལྟ་ཅིག་ཀརྨ་ཀམ་ཚང་གི་འགོ་ཁྲིད་རུ་ཡིན་པའི་དེ་འདྲ་ཅིག་གི་མིང་རུ་ཅིག་ད་མིང་སྐམ་པོ་རུ་ཅིག་དེ་འདྲ་ཅིག་འཁྱེར་ཏེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཅིག་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་རུ་ཅིག་གི་ད་འདི་འདྲའི་གི་ད་ཅིག་ནང་ཁུལ་གྱི་རྙོག་དྲ་དེ་ཞི་འཇམ་དུ་འགྲོ་ཡ་ཅིག་དང་། རྩོད་པ་ཆོས་ཕྱོགས་དུ་ཞི་ཡ་ཅིག་དེ་འདྲ་ཅིག་གི་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་རུ་མཐོང་གི་ཡོད། དེ་རིང་དུས་ཙང་སྔོན་མ་ཡིན་མིན་ན་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་རེད། ད་ཡིན་མིན་ན་ཞྭ་དམར་རིན་པོ་ཆེ་ད་ག་རེ་ཞུ་རེད། ང་མཇལ་འཕྲད་ཞུས་ནས་ད་ལོ་ཁ་ཤས་རྗེས་ལ་ཨ་ནི་དགོངས་པ་རྫོགས་བྱས། ཨ་ནི་མུ་མཐུད་ནས་ཅིག་བཀའ་མོལ་ཞུ་ཡ་དེ་མ་བྱུང་བ་རེད། ད་དུང་ཡིན་པའི་ནས་སོ་སོའི་ངོས་ནས་ད་ག་རེ་ཞུ་རེད། ཅིག་ཕ་ད་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་སུ་བྱས་བྱས། ཨ་ནི་ད་གནས་ཚུལ་ད་ག་མཚམས་མ་བཞག་པ་བྱས་བྱས། ཨ་ནི་མུ་མཐུད་ནས་ཅིག་ཞི་འགྲིག་བྱ་རུ་རྩོད་པ་ཆོས་ཕྱོགས་དུ་བཞག་དེ་འདྲའི་ཅིག་ཐོག་ལ་ཡང་འབད་རྩོལ་བྱས་དང་བྱེད་བཞིན་པ་རེད་འདུག་ཟེར། ད་མ་གཞི་ཡང་ད་ཞྭ་དམར་རིན་པོ་ཆེ་ཡང་སྲིད་སྐོར་ད་འདི་བཀའ་མོལ་མང་པོ་འཕྲོས་འདུག་ལགས་རེད། ད་འདི་དེ་རིང་བཀའ་འདྲི་ཞུ་གི་མེད། ལགས་རེད། ད་རིན་པོ་ཆེ་ད་བཅར་འདྲི་གཞན་དག་དུས་ཚོད་ཞིག་ར་མེད་དུས་ཙམ་པ། ད་ལྟ་སྒྱུ་རྩལ་བ་བོད་པའི་སྤྱི་ཚོགས་ནང་གི་སྒྱུ་རྩལ་བ་དེ་འདྲ་མང་པོ་ཅིག་རིན་པོ་ཆེ་ད་གསོ་སྐྱོང་རང་གནང་བྱས་དེ་འདྲ་འདུག་ཐུགས་སྣང་ཆེན་པོ་ཞིག་གནང་གི་འདུག་ངས་རྟག་པར་དྲན་གྱི་ཡོད། སྤྱིར་བཏང་རིན་པོ་ཆེ་མི་ད་ལྟ་སྙན་ངག་རྩོམ་གནང་ཡ་དེ་འདྲ་དང་ཡང་དཔེར་ན་ད་རེས་མར་མེའི་སྨོན་ལམ་འདིའི་སྐབས་ཀྱི་ཅིག་གི་ཕ་གིའི་སྒྲིག་སྦྱོར་པར་དང་དེ་གའི་ཚང་མ་རིན་པོ་ཆེ་འདུག་སེ་གནང་ཤག་ཡིན་དུས་ཙམ་པ་སྒྱུ་རྩལ་སྒང་ཐུགས་དབྱིངས་འཁྲུངས་སྟངས་ག་འདྲས་ཡིན་ན། སྤྱིར་བཏང་ང་རང་ཆུང་དུས་ནས་ཅིག་རི་མོ་བྲིས་ཡག་རོབ་དང་ཨ་ནི་ཅིག་སྙན་ངག་རྩོམ་ཡག་རོབ་དེ་དགའ་པོ་ཞེ་དྲག་ཡོད། ཨ་ནི་ཅིག་གི་འདི་འདྲས་ཀྱི་ཅིག་སྒྱུ་རྩལ་ཟེར་ཡག་དེ་ཡང་ཁོ་མཚམས་མཚམས་གཅིག་དང་གཅིག་འབྲེལ་བ་ཆགས་བསྡད་ཡག་བཟོ་འདྲ་ཅིག་གཅིག་ལ་དགའ་པོ་ཆགས་ན་ཨ་ནི་དེའི་གི་ཤུགས་ཀྱིས་པས་ཡང་སྒྱུ་རྩལ་གཞན་དག་ལ་དགའ་པོ་ཆགས་བསྡད་ཡག་རོབ་དེ་འདྲ་ཅིག་ཡོང་གི་འདུག་བསམ་བསམ་རོབ་ཅིག་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་ང་ཚོ་བོད་པ་ལ་ཡ་ཅིག་བོད་པ་ལ་ཡ་ད་གང་ལྟར་ཅིག་སྒྱུ་རྩལ་གྱི་ཆ་ནས་ཡིན་པ་ཡིན་ན་ད་གང་ལ་གང་འཚམ་ཕྱུག་པོ་རུ་ཞིག་རེད། ཨ་ནི་ལྷག་པར་དུ་ཅིག་ང་ཚོ་བོད་པའི་གི་བོད་པ་དེ་ཅིག་གླུ་གར་གྱི་རྒྱ་མཚོ་ཟེར་ཡོང་དུས་ཙང་ནས་ད་ཅིག་གང་ལྟར་ཅིག་སྲོལ་རྒྱུན་གྱི་ཟློས་གར་དང་གླུ་གར་ད་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་གི་འདི་ཚང་མ་ལོ་ཅིག་བོད་ཀྱི་རིག་གཞུང་གི་ཆ་ཤས་གལ་ཆེན་རབ་ཅིག་ཡིན་པ་ཡིན་དུས་ཙང་ནས་འདི་གི་འདི་སྲུང་སྐྱོབ་བྱེད་ཡག་དང་། ད་ག་ནང་བཞིན་གྱི་དེ་འདྲས་ཀྱི་ད་གང་ལྟར་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྒྱུ་རྩལ་འདི་གི་འདི་མི་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ་ཨ་ནི་མི་སྣ་གསོ་སྐྱོང་བྱེད་ཡག་འདི་གི་འདི་ད་གལ་ཆེན་པོ་རུ་མཐོང་བསྡད་ཡོད། ག་རེ་ཟེར་ན། ད་ཅིག་གནད་དོན་འདྲ་མིན་གྱི་ཐོག་ནས་ཨ་ནི་ད་ཅིག་མི་སེམས་འགུག་ཐུབ་ཡག་རུ་ཅིག་བོད་པའི་གི་ཆོས་དང་རིག་གཞུང་ལ་ཡང་དོ་སྣང་སླེབས་པ་བྱེད་ཡག་ལ་ཡང་ད་གང་ལྟར་ཅིག་ཐབས་ཤེས་འདྲ་མིན་སྣ་ཚོགས་རུ་ཅིག་དགོས་ཡག་རུ་ཅིག་ད་ག་དུས་ཡིན་ནའི་ཅིག་ཆོས་བཤད་དེ་ནས་ཡང་ཁ་ཤས་ཡང་ཅིག་ཆོས་ལ་ཡང་ཞེ་དྲག་དོ་སྣང་མེད་བསྡད་མཁན། ཡང་ཅིག་སྒྱུ་རྩལ་གྱི་ཐོག་ནས་དོ་སྣང་ཡོད་བསྡད་མཁན། ད་དེ་འདྲ་འདྲ་མིན་ཅིག་ཡོང་བསྡད་འདུག་དེ་རིང་མི་འདུག་ས་ནས་དེའི་རྒྱུ་མཚན་དེ་ནས་ཨ་ནི་ཅིག་གནད་དོན་འདྲ་མིན་ཅིག་གི་ཐོག་ནས་དེ་འདྲ་ཅིག་ཡོང་བསྡད་ཡག་ཅིག་བྱས། ཨ་ནི་ད་རེས་དཔེར་ན་དཔེ་མཚོན་རུ་ཞུས་པ་ཡིན་ན་ད་རེས་ཕ་གིའི་ང་ཚོའི་ནིའུ་ཡོག་ལ་ཡ་མར་མེ་སྨོན་ལམ་རུ་འདུག་ཚུགས། ཨ་ནི་དེའི་ཐོག་ལ་ཡ་ཅིག་སྡིངས་ཆའི་ཐོག་ལ་ཡ་བོད་པའི་སྒྱུ་རྩལ་དེ་ཚོ་འཁྲབ་སྟོན་རུ་ཅིག་བྱས་ཡོང་དུས་ས་ནས་བོད་པ་དེ་འདྲས་ཅིག་ན་གཞོན་དེ་འདྲ་ཡིན་ན་ད་སེམས་ཤུགས་འཕར་བྱས། ཨོ་ད་ཅིག་བོད་པའི་གི་སྒྱུ་རྩལ་དེ་ཡག་པོ་ཞེ་པོ་འདུག་ཨ། ཅིག་དངོས་གནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་ངོམ་ཆོག་པ་རེད་འདུག་ཨ་བསམ་བསམ་ཅིག་དེ་འདྲ་ཅིག་ངོ་སྤྲོད་རུ་བྱུང་བྱས། ཁོ་རང་ཚོ་ཡིན་ནའི་སེམས་ཤུགས་འཕར་བྱས། ད་ང་ཚོས་ཅིག་ཆོས་དང་རིག་གཞུང་ཅིག་སྲུང་སྐྱོབ་བྱེད་དགོས་འདུག་ཨ་བསམ་བསམ་རུ་ཅིག་དེ་འདྲའི་རུ་ཅིག་གི་ཚོར་སྣང་སྐྱེ་མཁན་རུ་ཁ་ཤས་བྱུང་ཡོད་ས་རེད། ད་ལྟ་ནང་ཆོས་གསུངས་པའི་སྐབས་ལ་ཕྱི་ལོགས་ལ་ད་ཐུགས་སྣང་ཆེན་པོ་བྱུང་གནང་ཡོད་རེད། ཅིག་ནང་ཆོས་ལ་དོ་སྣང་དང་ཞིབ་འཇུག་དེ་འདྲ་བྱེད་མཁན་ལྷག་པར་དུ་དོ་དབྱིངས་བྱེད་མཁན་ད་དད་པ་ཙམ་མ་ཡིན་པ་ནང་པ་རང་གི་རིགས་གཅིག་ཡོང་གི་རེད། ཡང་ནང་པ་མ་ཡིན་པའི་ཐོག་ནས་དོ་སྣང་བྱེད་མཁན་ཤེས་ཡོན་ཅན་པའི་མི་སྣའི་ཁྲོད་ལ་ཡང་མང་པོ་ཞིག་ཡོང་གི་ཡོད་རེད། ག་རེ་བྱས་ནས་ཡོང་གི་རེད་དགོངས་ཀྱི་ཡོད་ན། ཨ་ནི་ཡང་འདིའི་མང་ཚོགས་ཅིག་ཕྱི་ལོགས་ནང་པ་མ་ཡིན་པ་ཚོས་དོ་སྣང་དེ་འདྲ་བྱེད་དུས་ཙམ་པ་ད་ནང་པ་ལྷག་པར་དུ་ཨ་ནི་བོད་བརྒྱུད་ཀྱི་བླ་མའི་མཚན་གནས་ཆེན་པོ་ཡོད་མཁན་རྣམ་པ་ཚོ་ལ་ཡང་ཐུགས་འགན་ག་རེ་ཡོང་གི་ཡོད་ན་ཁོ། ལགས་རེད། ད་སྤྱིར་བཏང་གི་ག་འདྲ་ཞུ་དགོས་རེད། ད་ཅིག་ཨ་ནི་ནང་པ་ལ་ཡང་དོ་སྣང་ཆེན་པོ་ཡོང་ཡ་དེ་ག་འདྲ་ཞིག་ཡོང་པ་རེད་ཞུས་པ་ཡིན་ན། ད་དེ་ཅིག་ལམ་སང་ཞུ་ཐུབ་ཡ་རེད་པ་ཅིག་ད་དེ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཕྱོགས་གཅིག་ནས་ནང་པ་སངས་རྒྱས་པའི་གི་ད་ཁོ་རང་ཅིག་ག་རེ་ཞུ་དགོས་རེད། ཅིག་གཙོ་བོ་དེ་ད་ང་ནམ་རྒྱུན་གསུངས་བསྡད་ཡག་དགེ་སློང་དག་གིས་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་བཀའ་གནང་བསྡད་ཡག་གི་གང་ལྟར་ཅིག་ཁོ་རང་རྒྱུ་མཚན་ཡང་དག་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ལྟ་གྲུབ་དེ་གསུངས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཅིག་ཡིད་དབང་འཕྲོག་ཡག་རུ་ཅིག་ཡོད་པ་འདྲ། ད་ནང་བཞིན་གྱི་ནང་པའི་གི་ད་ཅིག་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་ག་རེ་ཞུ་ད་ཅིག་འཚེ་མེད་ཞི་བ་དང་ཨ་ནི་བྱམས་བརྩེའི་གི་ད་ཅིག་ལྟ་བ་དེ་རྩལ་དུ་བཏོན་ཅིག་གསུང་གི་ཡོད་པ་ཡིན་ཙང་། ད་དེ་གལ་ཅིག་མི་མང་པོ་ཅིག་གིས་ད་ཡིད་སེམས་འགུག་ཡ་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་འདྲ་དེ་ལ་སོགས་པ་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ང་ཚོ་ཡང་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་སྐྱེས་བུ་དམ་པ། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་དེ་འདྲས་ཀྱི་ད་དཔེ་མཚོན་དེ་འདྲས་འཛམ་བུ་གླིང་སྒང་ལ་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ཐོག་ནས་ཅིག་མི་སེམས་འགུག་ཡ་རུ་ཅིག་ཡོང་བསྡད་ཡོད་ས་རེད། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་གནས་ཚུལ་འདྲ་མིན་ཅིག་གི་ཐོག་ནས་ཨ་ནི་མི་མང་པོ་ཅིག་གིས་དགའ་མོས་བྱེད་ཡ་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ད་ལྟ་འདི་གཙོ་ཆེ་ཤོས་དེ་ང་ཚོས་ད་ཅིག་ནང་པའི་གི་ད་འགོ་ཁྲིད་རུ་ཅིག་མིང་རུ་ཅིག་ཁུར་བའི་ཐོག་ནས་ཞུས་པ་ཡིན་པ་ན། ང་ཚོ་ཅིག་དཔེར་ན་ཅིག་བོད་པའི་ནང་ལོགས་ལ་ཡ་ཅིག་དཔེར་ན་ད་ཅིག་བཤད་གྲྭ་རེད། ཨ་ནི་གྲྭ་ཚང་ཁག་རེད། དེ་ཚོའི་ནང་ལོགས་ལ་སློབ་སྦྱོང་བྱེད་སྟངས་ནི་ང་ཚོ་ཅིག་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་ད་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་དེ་ཙམ་ཞིག་གིས་ཅིག་ག་རེ་ཞུ་རེད། ཕར་ཆོག་པར་མི་འཛིན་པ། དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་ཅིག་ཞིབ་འཇུག་བྱེད་སྟངས། སློབ་སྦྱོང་བྱེད་སྟངས་དེ་གི་དེ་ཡིན་པ་ནས་ག་ལ་གང་འཚམ་རུ་ཅིག་ང་ཚོས་ཕར་ཅིག་སྣོན་པ་རུ་བརྒྱབ་བྱས་དེ་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བསམ་བསམ་རུ་འདུག་ག་རེ་ཟེར་ན་ང་ཚོས་ཅིག་དཔེར་ན་དཔེ་ཆ་རུ་ཅིག་བལྟས་བྱས་རྒྱུན་རིང་པོ་ཕྱིན་པ་ཡིན་ན། ལོ་མང་པོ་ཕྱིན་པ་ཡིན་ན། དེ་དཔེ་ཆ་དེ་རྩོམ་པ་པོ་སུ་ཡིན་དང་དེའི་གི་རྒྱབ་ལྗོངས་ལོ་རྒྱུས་ག་རེ་ཡིན་པ་དེ་བཤད་ཤེས་མཁན་རེད། མགོ་ཚོས་མཁན་ཞེ་དྲག་མི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་ཅིག་ཡང་དེང་དུས་ཀྱི་ཐོག་ནས་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ད་ཅིག་ཡང་ཁྱད་མཚར་པོ་ཆགས་བསྡད་ཡ་ཅིག་བྱས་ཙང་ང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་སྤུས་དག་པོ་ཅིག་ཡོད་པ་དེའི་སྒང་ལ་ཡང་དེང་དུས་ཀྱི་ཞིབ་འཇུག་བྱེད་སྟངས། ད་ནང་བཞིན་གྱི་ཡང་ཅིག་སློབ་སྦྱོང་བྱེད་སྟངས་དེ་གའི་དེ་ཁ་སྣོན་རྒྱབ་དགོས་ཡ་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་འགྲོ། མཐའ་མ་དེ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83། ད་བོད་ལོ་བརྩིས་པ་ན་84། ལགས་རེད། ཕེབས་དུས་ད་དགུང་ལོ་བགྲེས་པོ་རེད། ཡིན་དུས་ཙམ་པ་ད་ཅིག་གི་བོད་པའི་གནས་སྟངས་མང་པོ་ཅིག་གི་འགན་ད་རིན་པོ་ཆེ་ལྟ་བུ། ཨ་ནི་ད་ག་ད་ཅིག་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་མང་པོའི་ག་ད་སྒང་ལ་ཡ་བབས་ཡོང་གི་རེད། རང་བཞིན་གྱིས་ད་འདི་ཐུགས་འགན་ཅིག་ཆགས་ཡོང་གི་རེད། ཡིན་ནའི་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས། བོད་ཕྱི་ནང་གཉིས་ཀྱི་གནས་སྟངས། ལྷག་པར་དུ་ད་དེང་སང་འཁྲུག་ཆ་དོད་པའི་དྲ་རྒྱའི་དུས་ཚོད་ཀྱི་གནས་སྟངས་འདིའི་ཐོག་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྐབས་རེ་ཅིག་ཟིང་འདྲ་པོ་དང་དེ་འདྲའི་ཡོང་པ་སྐབས་ལ་ཡ་ཐུགས་འཚབ་ཆེ་ལོས་ཡོང་གི་ཡོད་ན་ག་སེམས་འཚབ་ཆེན་པོ་ཡོང་འདུག་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་སྐུ་ཟིལ་པ་ཕ་ལས་སོ་མ་རེད་པ། ད་སྐུ་ཟིལ་པ་ཁྲོ་ལས་འདུག་བཞུགས་བསྡད་ཡོད་རེད། དེ་ཡིན་ནའི་གནས་ཚུལ་ཐབས་སྐྱོ་པོ་མང་པོ་ཡོང་བསྡད་ཡོད་རེད། ད་ཉི་མ་གཅིག་ལ་ཡང་སྐུ་མདུན་ཅིག་ཞལ་ཅིག་ག་རེ་ཞུ་རེད། ཞིང་གཞན་དུ་བས་ཕྱོགས་པ་རེད་པ། དེ་འདྲའི་གི་གནས་ཚུལ་རུ་བྱུང་བའི་ཉིན་མོ་དེ་ལ། ཨ་ནི་ད་ཅིག་སྒང་ནས་མར་ཅིག་ག་རེ་ཞུ་རེད། ད་ཅིག་དབུ་ཁྲིད་མཁན་ཟེར་ན་འདྲ་འདུག་ཡང་ན་ཅིག་ཁ་ལོ་སྒྱུར་མཁན་རེད་པ། ཅིག་༸གོང་ས་ཆེན་པོ་མཆོག་ནང་བཞིན་ཅིག་སུ་མོ་སུ་ཡིན་ཟེར་ན་ད་ཡོང་གི་མ་རེད་པ། དེ་འདྲ་ཡོང་མི་ཡོང་བྱས། ཨ་ནི་འོག་ནས་ད་ག་རེ་ཞུ་རེད། ཕར་ཆོས་ལུགས་ཀྱི་འཐེན་འཁྱེར། ཆོལ་ཁའི་འཐེན་འཁྱེར། ལུང་ཚན་གྱི་འཐེན་འཁྱེར་ད་མང་པོ་བྱས་བྱས། དེ་འདྲའི་གི་ཐོག་ནས་ད་ང་ཚོ་ཅིག་བཙན་བྱོལ་གྱི་ སྤྱི་ཚོགས་དེ་བས་ཁྲག་བཞིན་དུ་བ་ད་དཀྲུག་ཡག་རུ་ཞིག་ཡོང་གི་མེད་འགྲོ་བསམ་པ་རུ་ཅིག་བློ་འཚབ། དེ་ད་སྔོན་མ་ཡིན་ན་ཅིག་དོགས་པ་ཙམ་རེད། ད་ད་ལྟ་ལོ་ཁ་ཤས་ནང་ལོགས་ལ་ད་དེ་བློ་འཚབ་དེ་བས་མངོན་དུ་གྱུར་བྱས། ད་ཁོ་ཅིག་ཡིན་པ་གཞི་བཞག་བཟོ་ཅིག་ད་ཡིན་རྒྱུ་རང་བྱས་བཟོ་ཅིག་ཡིན་པ་གཞི་བཞག་བཟོ་དེ་འདྲ་རུ་ཆགས་བསྡད་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་གིས་ནས་སྔ་ཕྱི་བར་གསུམ་དུ་ཅིག་མང་ཚོགས་ལ་ཡ་མ་སྐད་ཆ་བཤད་པའི་སྐབས་ལ་ཡིན་ན་ཡང་ང་ཚོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཨ་ནི་ང་ཚོ་སྟོབས་ཤུགས་ཀྱི་གཞི་རྩ་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་དེ་འདྲ་ཞུ་གི་ཡོད། དེ་རིང་ཡིན་དུས་ཙང་ནས་ད་དེ་ཁོ་ག་ཚོད་མོ་ག་ཚོད་ཞུས་ནས་མ་ཞུས་ནས་གཙོ་བོ་གཙོ་བོ་ད་ཅིག་ང་ཚོ་བོད་མི་མི་རེ་ངོ་རེ་ལ་ཡ་རག་ལས་བསྡད་པའི་བཟོ་ཅིག་ག་རེ་སོ་སོའི་གི་འགན་འཁུར་བྱས་བོད་སྤྱི་པའི་དོན་དག་ལ་འགན་འཁུར་བྱས་ཐུགས་བསམ་བཞེས་ན་ཨ་ནི་ཡག་པོ་ཡོང་གི་རེད། ཐུགས་བསམ་མ་བཞེས་ན་ཨ་ནི་ཡག་པོ་ཡོང་ཡ་ཡོད་མ་རེད། ཨ་ནི་ད་ཅིག་ང་ཚོ་ག་རེ་ཞུ་དགོས་རེད། ད་མཐུན་སྒྲིལ་ཟེར་ཡ་དེ་ང་ཚོ་མི་རེ་རེ་གཉིས་རེ་གིས་མཐུན་སྒྲིལ་བས་ཆོལ་ཁ་གསུམ་ཡོངས་རྫོགས་མཐུན་སྒྲིལ་བྱེད་ཐུབ་ཡ་ཡོད་མ་རེད། བཟོ་ཐུབ་ཡ་ཡོད་མ་རེད། གཏོར་བཤིག་དེ་མི་རེ་རེ་གཉིས་རེ་བྱེད་ཐུབ་ཀྱི་རེད་བ། དེ་རིང་མི་དུས་ས་ནས་ད་འདི་དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་གིས་ནི་ད་ལྟ་བར་དུ་ཁ་ནང་ན་རབ་ཏུ་བཤད་པ་ཡིན། ད་ཡིན་ནའི་དགོངས་བཞེས་གནང་མ་གནང་ཟེར་དེ་མི་རེ་ངོ་རེ་ལ་ཡ་རག་ལས་ཏེ་ཡོད་པ་ཡིན་ཙང་། ཨ་ནི་ཚང་མས་ཀྱིས་ཨ་ནི་ཅིག་འགན་འཁུར་ཅིག་བཞེས་བྱས་བོད་སྤྱི་པའི་དོན་དག་ལ་ཡ་ཐུགས་བསམ་ཅིག་བཞེས་ན་ཡག་པོ་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་མཚམས་ད་ཆགས་ཀྱི་ཡིན། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་བསྐྱར་ཕེབས་བྱས་བཅར་འདྲི་ཞུ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།